བཀྲ་ཤིས་བདེ་ལེགས་ཚང་མ་ལོ། Today I'm gonna show you how to eat McDonald's. ང་ག་དུས་མེག་ཌོ་ནལ་ཨོར་ཌར་བྱེད་ལབ་པའི་ནེབ་ཀིན་སི་ཡོད་མང་པོ་ང་གི་ཡོད། ག་ཕྱིན་ལབ་ན་I get very messy. Fries ང་every time མཉམ་དུ་ལེན་གྱི་ཡོད་ར, but I never finish it. I will have like རྐང་དྲུག་ཙམ་yeah. Then I'll just throw it away or give it to someone. But since I'm alone, I'll throw it away. And every time I order, ང་drive through ཡིན་རྟག་པར་ཨོར་ཌར་བྱེད་ར། ང་ག་རེ་ཨོར་ཌར་བྱེད་ཀྱི་ཡོད་ལབ་ན། Big Mac, burger, extra onion and extra mac sauce. It makes the burger taste so much better. Please try it next time. Okay. Oh my God. Ah, shit. Pasta. Anyways, I'll just start eating. ང་མེག་ཌོ་ནལ་ཞིམ་པོ་ད་འདུག་ར། But ང་བར་གར་ཟ་ཡི་ར་གྲོད་ཁོག་རྒྱགས་ཡི་མི་འདུག་ད་ད་ལྟ་འདི་ཟ་ར་ཡང་ཏིས་ནི་ང་གྲོད་ཁོག་ལྟོགས་ཡི་ར། ང་མ་ཟ་ཡི་ཊྲའི་བྱེད་ཡོད་ར། But ཨེ་འདྲ་ཞེ་ན་ཚོ་པོ་བིན་ཀྲེ་ཝིང་སི་བྱ་ཡི་མི་འདུག But I have to eat it once a month at least though. དེ་རིང་ཕ་རའི་སི་དཔེ་ནི་ཕེ་རེཤ་ཕེ་རེཤ་ཏེ་ཚ་བོ་ཚ་བོ། ཨ་ནི་ཅི་ཅི་ཞིག་ལ་ཁ་སང་བི་ཌི་ཡོ་འདི་ལ་མི་མང་དྲགས་ང་ལ་ཀོ་མེན་ཡག་པོ་ཡག་པོ་བཟོས་ཤག་ང་ལ་ཁྱེད་ཚོ་པུ་ར་thank you so much ལ། Honestly, comment like, you know, like ཁྱོད་ཚོ་ར་མི་བི་ཌི་ཡོ་བཟོས་ད་བི་ཌི་ཡོ་ལྟ་ར་ཡ་ཀོ་མེན་ཡག་པོ་བྲིས་མེད་ན་སྡུག་ཅག་པ་བྲིས་you know. ཨེག་ད་ཁྱོད་རང་waste time འདི་གཞན་པ་ལ་མི་གཞན་པ་འདི་ལ་ཕོག་བཅུག་ཁྱོད་ཚོ་སྡིག་པ་བསགས་ཡི་རེད་ད་ཧོ་ཡ། ཨ་ནི་ད་རུང་ཨིན་ཊར་ལ་གི་ད་ཁྱོད་ཚོ། ཁྱོད་ཚོ་ཨིན་ཊར་desperate འདུག་ཨ། ཁྱོད་ཚོ་ཨིན་ཊར་ནེཊ་རེད་རྒྱ་ཡུ་ཊུབ་ལ་སླེབས་ལ་སྲ། ཡུ་ཊུབ་ལ་སླེབས་ཚར་ན་ང་ཚོ་ལ་right ཡོད་རེད་ཇཇ་བྱེད་ལ་འགྲོ་ད་ཡ། སུ་གཅིག་ལ་right འགྲོ་ཡོད་མ་རེད། ཁྱོད་ཚོ་འདི་བྱེད་ཀྱི་ཡོད་ཨ། རྗེས་ལ་ར་ཁྱོད་རང་ཚོ་karma is gonna bite your ass. ཞེ་པོ་ཅིག་ང་ཚོ་ལ་འདི་right ཡོད་རེད་འགྲོ་ད། ཤེས་རྒྱུ། ཤེས་རྒྱུ་ད་ཡོད་ད་ཁྱོད་ཚོ་ལ། མི་ཡུ་ཊུབ་ལ་སླེབས་ལོང་མི་འདུག Desperate རེད་འདུག་བིའུ་ཕྱིན་ད་བྱེད་འདུག་སྔོན་མ་ངས་ག་རེ་ཀོན་ཊེན་བཟོས་ན་བ་ཡིན་རེད་འདུག་མི་གཞན་པ་ཅིག་སྐོར་ཤེས་ན། མི་གཞན་པ་ལ་ཅིག་རང་ཀོན་ཊེན་ལ་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་འདུག་ར། ད་ཡང་ང་དང་ང་ཧས་བྷེན་ཞེ་ཁྲ་ར། ཡང་བི་ཝར་སི་དང་ཀོན་ཊེན་བི་ཝར་སི་དང་སབ་སི་ཀ་རའི་བར་ཞེ་ཌེ་སི་པ་རེཊ་རེད་འདུག་ལབ་ཀྱི་འདུག་ག་རེ་ལ་ལར་ད་ཁྱོད་ཚོ། ག་རེ་བྱས་ན་འགྲིག་མིན་ད་ནི། ཁ་ཆེ་བར་ཁྱོད་ཚོ་ལ་ད་next time ངས་ཆོ། ཡང་སྔོན་མ་ངེད་ཀྱི་བློ་བཟང་22ཆོས་བྱེད་ར་ཡང་པུ་ར་ང་ལ་ཨེ་ཊེག་བྱེད་ཟེར། བློ་བཟང་22ལ་ཁ་ཆེན་ཆོས་བྱེད་ཡོད་ལ། ཡ། ཁྱོད་ཚོར་པར་མི་ཤན་ལེན་ཆོག་རེད་next time. Next time meeting ཚོགས། ང་འདི་སྐད་འདི་ཡུ་ཊུབ་བཟོ་ཡིན་ད་ལབ་ར་ནི་ཁྱོད་ཚོ་མ་བཟོ་ལབ་ན་ནི་ངས་མ་བཟོ། ཨེ་འདྲ་དགོས་ཡིན་ན་ཨེ་འདྲ་དགོས་ཡོད་ཟེར་རེད་ཁྱོད་ཚོ་ལ། ཨེག་ད་སྡུག་ཅག་བྲིས། འདི་ག་ལ་ཌི་མན་ཌི་བྱས་ཡིན་པས་ཁྱོད་ཚོ་ང་ཚོ་ཁ་ཆེ་བོར་ལ་ནི། སྐྱིབ་ད་ཆེ་ཤ། མི་ནོར་མལ་མི་ཅིག་ཡིན་ན། ཀོན་ཊེན་ལྟ་ཡ་ཡོད་དེ་ད། Entertainment purpose ཕྱིན་ད་ལྟ་ཡི་ཧྲ་བོ་ཡ། ད་ནི་ང་རེ་ལྟ་གི་མ་རེད་ད། Oh my god. པ་ཏི་སུ་ཀ་ངས་འདི་ལ་ད་ངས་ཀོ་མེན་ནག་པོ་ཞིག་བྲིས་མོ་སེམས་པ་སྐྱོ་སྐྱོ་ཅིག་བཟོ་རོགས་ད། ཨིན་འདྲ་བསམ་གྱི་ཡོད་རེད། But ང་ནི་སེམས་པ་སྐྱོ་སྐྱོ་ཡི་མི་འདུག་ཁྱོད་ཚོ་ལ་རྒྱུ་སེམས་པ་སྐྱོ་ཡི་མི་འདུག་ང་ནི་གད་མོ་བྲོ་ཡི་འདུག་ཨ་ནི་ང་ལ་ཞིག་ལབ་ན་ཨ་ནི་ང་ཡི་སེམས་པ་སྐྱོ་ནི་ཨིན་འདྲ་ཕོག་ནི་ང་ཁྱོད་ཚོ་ལ་ཨན་སར་སྤྲད་ག་ལི་ཡོད་མ་རེད་ད། I just like to put my points. That's it. ལོ། ཁོ་རང་ཚོ་ཡི་ར། ཀོ་མེན་ལ་སྡུག་ཅག་སྡུག་ཅག་བྲིས་འདུག་ར་ཡ། ཨ་ནི་ངེད་ཀྱི་བོང་གུ་བོང་གུ་ལ་ར་ཡོད་ཕོ་ཤི། སྤྱོད་པ་མེད་རྒྱུ་རོ་ད། སྤྱོད་པ་ཤོན་ཚོར་འདུག་ཊེབ་བྱེད་སྟངས་ན་ཧ་གོ་སྤྱོད་པ་ག་འདྲ་འདུག་ཨ་ནི་འདྲ། ཧ་ཧ་ཧ་ལ་ཁྱོད་ཚོ་ཞེ་པོ་ཅིག་མ་བསམ་མ་ཤེས་ལ། ང་ཚོ་ཡི་ཁྱོད་ཚོ་ལ་འདི་མེག་ཕན་བྱེད་དེ་ཡོད་འགྲོ་ད། ཁྱོད་ཚོ་ཞེ་དྲག་འདི་འདི་བྱེད་ལྟ་ཡིན་འགྲོ་ད། ཁྱོད་ཚོ་ག་རེ་བསམ་སི་ལ། ཁྱོད་ཚོ་ཞེ་པོ་ཅིག་ཡག་པོ་བྱེད་དགོས་རེད་བསམ་སི་ལ། ང་ཚོ་ཁྱོད་ཚོ་ལ་ཕན་བཟོ་འདོད་ཡོད་ལ། Well, thank you for making fun of me. ཨ་ནི་འོ། ཨ་འདྲ་ལགས། ཝའོ། སང་ཉིན་གནངས་ཉིན་ང་ཁྱོད་ཚོ་པུ་ར་ལ་བིག་སར་པ་རའིཛ་ཞིག་ཡོད། I hope you guys wait for my vlog. ཨ་ནི་ངེད་ཀྱི་ར་ནི་བི་ཌིའོ་ལ་ངེད་ཀྱི་བསླབ་བྱ་འདྲ་བོ་ཅིག་ཡིན་མིན་དང་ངེད་ཀྱི་every time I try to like put little bit something ཏིས་ཅིག་ཀའིན་ནེས་ལབ་ན་རེད་ད། ག་རེ་ན་མིན་ཏིས་ལུ་རོ་ཆེ་རམ་ཨེ་ལེ། ཁྱོད་རང་འགྲམ་ནས་ད་ང་ཚོར་ལེག་ཅར་ལེག་ཅར་མ་རེད་ཨེཌ་ཝའིས་མི་དགོས་རོ་ད། མ་ལེན་ཡིན་ནི་སུས་ལེན་ལ་ཨེཌ་ཝའིས། ང་རང་ཁ་ར་ཨེཌ་ཝའིས་སྤྲད་ཡིན་སྤྲད་ཡིན་ཁྲོད་ན་ཁྱོད་ཚོ་བི་ཌིའོ་ལྟ་ན་ནི་ཨེཌ་ཝའིས་ལེན་འགྲོ་རེད། མ་ལེན་ན་ཁེ་བཟང་རེད། ལེན་ན་བན་ཁེ་བཟང་རེད། But it's your life. མི་ལ་སྡུག་ཅག་ལབ་ཡ་ཨང་ཀི་དང་པོ་རེད་འདུག་ར། ང་ནི་ཧང་སང་ཡིན་འདུག་མི་འདི་འདྲས། ད་རུང་ང་ཚོ་བོད་པ་ཡིན། ང་ཚོ་འདི་kindness, compassionate ཨེ་འདྲ་འདུག་ཁྱོད་ཚོ་ཡི་ད་འདི་བྱེད་དགོས་ར་ཕོ་ལོ་བྱེད་དགོས་ར། But I don't see that on the internet. མི་འདུག་ཡག་པོ་འདྲ་འདུག་ཁོ་ཚོ་ལ་ད་ང་ག་རེ་ལབ་མེད། མི་ཡག་པོ་ཚོ་ད་ཡག་པོ་རེད། སྡུག་ག་འདི་ཚོ་ཞིག་ད་མི་ལ་ནག་པོ་ལབ་ནས་ནི་སོ་སོ་སེམས་པ་སྐྱིད་པོ་བྱས་འགྲོ་དང་འདི་ལ་ནག་པོ་ལབ་ན་འདི་ག་ས་ནག་པོ་མ་ལབ་ན་འགྲིག་མི་འདུག་ལབ་ངེས་ཤིག་ད་ཁྱོད་ཚོ་མི་ཡག་པོ་ཅི་ཡང་མ་རེད། ཁྱོད་ཚོ་མི་ཡག་པོ་ཡིན་ན་འདི་འདྲ་བྱེད་ཀྱི་མ་རེད། ད་མི་ག་ཚོད་འདུག་ལྟ་མཁན་འདྲ་མང་པོ་ཡོད་རེད་ར། ད་མི་མང་ཆེ་ཁ་ཤས་འདྲ་ཡོད་རེད། ད་ག་ཞི་དོ་རོ་ཕྱིན་ལོ་འགྲོ་ར། ཁ་ཤས་སྙིང་རྗེ་སེམས་པ་གཏིང་ནས་ཡག་པོ་ཆགས་ན་བསམ་ན་ར་དེ་ཚོ་ཡི་ཀོ་མེན་ཡག་པོ་ཡག་པོ་བཏང་གི་རེད། ཨ་ནི་ཁ་ཤས་སྣང་བ་མ་འགྲོ་ན་བན་ཁུ་སིམ་ལོང་ངེས་འདྲ་ཡོད། ཁ་ཤས་ཡོད་རེད་ད་མི་མ་རབས་སྡུག་ཅག་སེམས་པ་གཏིང་ནས་ད་སེམས་པ་སྐྱིད་པོ་མི་ཡོད་མི། ཨ་ནི་ཀོ་མེན་སྡུག་ཅག་སྡུག་ཅག་every time ཀོ་མེན་སྡུག་ཅག་སྡུག་ཅག་དེ་ཚོ་ལ་once again བོང་གུ་ས་བོང་གུ། འགྲིག་ས། ཁྱོད་ཚོ་ང་ལ་སྡུག་རིགས་ངེས་ཟེར་ལ་འདི་ཧེ་ཧུར་པོ་ད། ཨ་ནི་ངེད་ཀྱིས་ཁྱོད་ཚོ་ལ་བོང་གུ་ལབ་ན་ཕུག་གི་མེད་ན་འགྲིག་ཟེར། སུ་ལ་སུ་ན་ཕ་ཡི་ཉན་སོ་ཆི་ལོ། Oh my god མྱངས། ཁྱོད་ཚོས་སྐད་ཤེས་ན་ལྐོག་གཏོང་ཡ་དྲན་པ་བྱོས་ཤིག Oh hell no. ང་fast food ཟ་ན་ང་every time ལྐོག་གཏོང་གི་ཡོད། I love Coke. Real Coke, can Coke དང་འདི་bottle Coke ཉོ་བ་ལས་ད་ར་McDonald Coke ཉོ་ཡི་ར། ཏིས་ཆུ་mix བྱེད་ཆོག་ཡ། It's so much better. གལ་སྲིད་པིན་འདི་ག་ཟིན་འདུག Alright. Bye guys.